ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཆབ་མདོ་ཚ་བ་དཔལ་ཤུལ་དགོན་པའི་རིན་པོ་ཆེ་དང་དགེ་འདུན་པ་བདུན་གློ་བུར་དུ་འཛིན་བཟུང་བྱས་པ། དེ་རིང་སྟེ་ཚེས་22ཉིན་བཞུགས་སྒར་རྡ་རམ་ས་ལར་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་ལོ་འཁོར་ཚོགས་འདུ་སྐོང་ཚོགས་གནང་བཞིན་པ། ཁ་སྔོན་དཀར་མཛེས་ཁུལ་རྟ་བོ་ནས་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་བར་རྐྱེན་བྱས་ནས་བོད་མི་རིག་ཆུང་ཞེས་པ་འཛིན་བཟུང་བྱས་པ་དེ་ད་ལྟ་གློད་གྲོལ་བཏང་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། འདི་གར་གནས་ཚུལ་ཡོང་ཁུངས་ནས་བརྗོད་ན། ཆབ་མདོ་ཚ་བ་དཔལ་ཤུལ་དགོན་པའི་བླ་མ་དང་དགེ་འདུན་པ་བདུན་གློ་བུར་དུ་འཛིན་བཟུང་བྱས་ཡོད་འདུག་བོད་རང་སྐྱོང་ལྗོངས་ཀྱི་ཁོངས་ཁམས་ཆབ་མདོ་ས་ཁུལ་ཚ་བ་དཔལ་ཤུལ་དགོན་པའི་བསམ་འགྲུབ་བདེ་ཆེན་གླིང་གི་བླ་མ་བཟོད་པ་བློ་བཟང་བསྟན་འཕེལ་ལམ་ཡོངས་གྲགས་སུ་བླ་མ་བསྟན་འཛིན་ལགས་དང་དགེ་འདུན་པ་ཁ་ཤས་ད་ལོའི་བོད་ཟླ་དང་པོའི་ཚེས་20གྲངས་ནང་རྒྱ་ནག་གཞུང་གི་དགོན་པ་ནས་འཛིན་བཟུང་བྱས་ཡོད་པ་དང་། རྫོང་གི་ཉེན་རྟོག་པས་བརྗོད་ན། བླ་མ་བསྟན་འཛིན་རིན་པོ་ཆེ་ནས་ཚ་བ་གཞིས་བྱེས་མི་མང་གི་ཚབ་བྱས་ནས་གོང་ས་མཆོག་ལ་བརྟན་བཞུགས་ཕུལ་བ་དང་། དེ་མིན་གྱི་ཞལ་འདེབས་ཕུལ་བ་སོགས་ཀྱི་འཛིན་བྱང་སོགས་ལག་སོན་དང་། རྒྱ་གར་ལ་འབྲེལ་བ་ཡོད་ཚུལ་འགྲེལ་བརྗོད་བྱས་འདུག་ཟེར། རིན་པོ་ཆེ་འཛིན་བཟུང་མ་བྱས་པའི་སྔོན་ལ་ཉེན་རྟོག་པས་ཁོང་གི་གཟིམ་ཁང་ལ་སྔོག་བཤེར་བྱས་ཡོད་འདུག་དེ་བཞིན་ད་ལྟ་རིན་པོ་ཆེ་དང་དགེ་འདུན་པ་བདུན་པོ་དེ་དག་གར་ཡོད་ཤེས་རྟོགས་མེད་པ་རེད། དེ་རིང་སྟེ་ཚེས་22ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་ལོ་འཁོར་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་མཆོག་དེ་བཞིན་རྒྱ་གར་རྒྱལ་ས་ལྡི་ལིའི་བོད་ཀྱི་སྐུ་ཚབ་དོན་གཅོད་བསྟན་པ་ཚེ་རིང་ལགས། ཡོ་རོབ་དམིགས་བསལ་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་ལགས། ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སོགས། འཛམ་གླིང་རྒྱལ་ཁབ་བཅུ་གྲངས་ལྷག་ཏུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་པ་ཚོགས་ཞུགས་གནང་སྟེ་ནང་ཁུལ་ཚོགས་འདུ་འཚོགས་བཞིན་པ་དང་། ཚོགས་འདུ་དེ་ཟླ་བ་འདིའི་ཚེས་25བར་འཚོགས་རྒྱུ་རེད། ཉེ་ཆར་གྱི་ཟླ་བ་འདིའི་ཚེས་15ཉིན་དཀར་མཛེས་ཁུལ་རྟ་བོ་རྫོང་དུ་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་རྒྱ་ནག་གཞུང་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་རྗེས་སུ། འཕྲིན་ལས་རྣམ་རྒྱལ་ལགས་ཀྱི་སྐུ་ཕུང་ལ་བདག་པོ་བརྒྱབ་པ་དང་། སྐུ་ཕུང་ལ་པར་བརྒྱབ་པའི་དོགས་གཞིའི་འོག་ས་གནས་དེའི་ཚོང་ཁང་ཞིག་གི་བདག་པོ་རིག་ཆུང་ཞེས་པ་ཞིག་ཟླ་བ་འདིའི་ཚེས་19ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ཉིན་གཉིས་རིང་བཀག་ཉར་འདྲི་གཅོད་བྱས་ནས་ད་ལྟ་གློད་གྲོལ་བཏང་ཡོད་ཅིང་། ཁོང་ལ་གཅར་རྡུང་བྱས་ཡོད་མེད་སོགས་གསལ་ཁ་མེད་པའི་སྐོར། ཚེས་22ཉིན་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་ནས་བརྗོད་ཡོད་པ་དང་། དེ་བཞིན་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་རང་ལུས་མེར་སྲེག་བཏང་རྗེས། རྒྱ་ནག་ཉེན་རྟོག་པས་ཁོང་གི་ཨ་མ་ཐེངས་གཉིས་ཙམ་ལ་རྫོང་ཐོག་ཏུ་འབོད་འགུག་གིས། ཁོང་གི་བུས་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་རྐྱེན་དང་། རྒྱབ་ལོགས་ན་མི་སུ་ཡོད་མེད་སོགས་འདྲི་རྩད་བྱས་ཡོད་འདུག་ཡང་གནས་ཚུལ་ནང་། ཉེན་རྟོག་པས་གནས་ཚུལ་འདྲི་རྩད་སྐབས་སུ་ཁྱིམ་མིའི་ངོས་ནས་ང་རང་ཚོར་རང་དབང་མེད་པའི་རྐྱེན་གྱིས་རང་ལུས་མེར་སྲེག་བཏང་བ་རེད་ཅེས་ལན་འདེབས་བྱས་འདུག་ཟེར། རྒྱ་ནག་གཞུང་གིས་སྐུ་ཕུང་གང་མགྱོགས་མེད་པ་བཟོ་དགོས་པའི་གནོན་ཤུགས་སྤྲད་པར་བརྟེན་ནས། ཚེས་17ཉིན་གྱི་མཚན་མོའི་དུས་ཚོད་12ཡོལ་ཙམ་ལ་ཁང་གསར་ཡུལ་ཚོ་ནས་འཕྲིན་ལས་རྣམ་རྒྱལ་ལགས་ཀྱི་སྐུ་ཕུང་ཞུགས་འབུལ་བྱས་ཡོད་འདུག་ད་ལོའི་ཕྱི་ཟླ་2པའི་ཚེས་21ཉིན་འཛམ་གླིང་ཕ་སྐད་ཉིན་མོ་སྲུང་བརྩིའི་ཆེད། སི་ཁྲོན་ཞིང་ཆེན་རྔ་བ་ཁུལ་ཟུང་ཆུ་རྫོང་དམུ་དགེ་ནོར་བུའི་སྨན་པ་དྲི་མེད་དང་བློ་གྲོས་རྒྱལ་མཚན་སོགས་བོད་མི་ཁག་ཅིག་གིས་དམུ་དགེ་ནོར་བ་ཡུལ་ཚོ་རུ་བོད་ཀྱི་ཕ་སྐད་གཙང་མའི་འགྲན་བསྡུར་སྤེལ་རྒྱུའི་སྤྱི་ཚོགས་ནང་གསལ་བསྒྲགས་དང་གྲ་སྒྲིག་ཆ་ཚང་བྱས་ཡོད་ན་ཡང་། རྗེས་སུ་དམུ་དགེ་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པས་བོད་མི་དེ་གཉིས་འབོད་འགུག་གིས་དྲི་རྩད་ཐེངས་ཁ་ཤས་བྱས་རྗེས། ཁོང་གཉིས་ལ་ཕ་སྐད་གཙང་མའི་འགྲན་བསྡུར་གྱི་བརྡ་ཐོ་ཕྱིར་འཐེན་བྱེད་དུ་བཅུག་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡོད། ཡང་གནས་ཚུལ་ནང་བཀོད་ན། ཕྱི་ལོ་2008ལོའི་རྗེས་ནས་ཟུང་ཆུ་དམུ་དགེ་བཀྲ་ཤིས་འཁོར་ལོ་དགོན་པའི་གླིང་གི་ནང་ཉེན་རྟོག་པ་རྒྱུན་སྡོད་བྱེད་སའི་ལས་ཁུངས་གསར་པ་སྒོ་ཕྱེ་ཡོད་པའི་ནང་། རྒྱུན་དུ་ཉེན་རྟོག་པ་མི་གྲངས་20ཙམ་རྒྱུན་སྡོད་ཀྱིས་དགོན་པའི་དགེ་འདུན་པ་གཙོ་བྱས་པའི་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་ནན་མོ་བྱེད་བཞིན་ཡོད་པ་རེད། ཟླ་བ་འདིའི་ཚེས་18ཉིན་ནས་ཚེས་20ཉིན་གསུམ་རིང་ཨོ་སི་ཁྲོ་ལི་ཡའི་སི་ཌི་ནི་གྲོང་ཁྱེར་དུ་ཨོ་སི་ཁྲོ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དེ་འཚོགས་ནས། སྤྱི་མོས་ཀྱི་གྲོས་ཆོད་ཁག་ཅིག་བཞག་པ་ནི། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དགུང་གྲངས་100ཆེར་ཕེབས་པའི་དམིགས་བསལ་རྟེན་འབྲེལ་ཆེད་ཨོ་གླིང་བོད་རིགས་མཐུན་ཚོགས་ཁག་ཐུན་མོང་གི་བརྟན་བཞུགས་འབུལ་རྒྱུ། དེ་བཞིན་ཨོ་གླིང་ནང་གནས་སྡོད་བོད་རིགས་མི་མང་ནས་རང་གི་ཆོས་དང་རིག་གཞུང་། སྐད་ཡིག་སོགས་མི་ཉམས་རྒྱུན་འཛིན་དང་ཡར་རྒྱས་གཏོང་རྒྱུར་བོད་རིགས་ཚོགས་པ་ཁག་དང་ཆོས་ཚོགས་ཁག་གི་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུ། ཕ་མ་ཚོས་རང་གི་བུ་ཕྲུག་ཚོར་བོད་ཀྱི་རིག་གཞུང་ངོ་སྤྲོད་འགན་ལེན་བྱེད་རྒྱུ་སོགས་དང་། དེ་བཞིན་ཨོ་གླིང་ནང་བོད་དོན་ཚོགས་པ་ཁག་མཉམ་འབྲེལ་གྱིས་བོད་དོན་ལས་འགུལ་སྤེལ་རྒྱུ་དང་། གྲོས་ཚོགས་ལ་བོད་དོན་ཞུ་གཏུག་མུ་མཐུད་དུ་བྱེད་རྒྱུ་སོགས་གྲོས་ཆོད་དོན་ཚན་བདུན་བཞག་འདུག། ད་ཐེངས་ཀྱི་ཚོགས་འདུ་འདིའི་ཐོག་ཡུལ་དེར་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ལགས་གཙོ་བྱས་པའི་སྐུ་མགྲོན་རྣམ་པ་དང་། ཨོ་སི་ཁྲུ་ལི་ཡའི་རྒྱལ་ཡོངས་སུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་འཐུས་ཚབ་སོགས་མི་གྲངས་300་ཙམ་ཚོགས་ཞུགས་གནང་འདུག། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།